དེ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན་ཞེ་པོ་ཅིག་ཡོང་གི་ཡོད་ཟེར་མཁན་དེ་ཁ་སྐམ་པོ་ཅིག་གིས་སྟོང་པ་ཅིག་གིས་ག་རེ་དེ་འདྲའི་གི་སྐད་ཆ་མགོ་སྐོར་བཏང་ནས་བཤད་པ་ཅིག་མ་རེད་ཟེར། དེ་དངོས་གནས་དྲང་གནས་ཁོ་རང་གི་ཡོངས་སུ་གྲགས་པ། ཁོ་རང་ཡོངས་སུ་གྲུབ་པ་ཅིག་རེད། དེ་ཡིན་དུས་ད་ནི་དེ་ནི་ང་རང་ཚོ་མི་ཅིག་ལས་སྨོན་ལམ་ལ་བརྟེན་ནས་གུ་རུ་རིན་པོ་ཆེ་གི་འཁོར། གུ་རུ་རིན་པོ་ཆེ་གི་གདུལ་བྱ་ལ་གྱུར་པ་འདི་དེ་ནི་རང་གི་བསོད་ནམས་ཆེན་པོས་བསགས་པའི་འབྲས་བུ་ཅིག་རེད་བསམ་ནས་དེ་ངོ་ཤེས་པ་ཅིག་དགོས་རེད་ཟེར། དེ་ནས་དཔེ་ཙམ་སྤྱིར་ད་ལྟ་སངས་རྒྱས་ཀྱི་ཁོ་ན་རྣམ་སྤྲུལ། སངས་རྒྱས་ཀྱི་རྗེས་འཇུག་དེ་ནས་བླ་མ་དམ་པའི་སྐྱེས་བུ་ལ་སོགས་པ་དེ་ནས་དེ་ལ་བརྟེན་པ་ཅིག་གི་ཁོ་ན་དེ་བསྟན་འཛིན་གྱི་ཁོ་ན་དེ་ནས་དཔེ་གདུལ་བྱའི་མགོན་དུ་བྱོན་པ་ཇི་ལྟ་ཇི་སྙེད་ཅིག་ཡོད་རེད། ཡོད་དེ་ཐམས་ཅད་མེད། སངས་རྒྱས་ཀྱི་འཕྲིན་ལས་ཞེ་དྲག་རེད། ཐམས་ཅད་དཔེ་སོ་སོའི་དད་པ་མོས་གུས་བྱས་པའི་ཡུལ་ད་རེད། དེ་ཡིན་ན་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་འཕྲིན་ལས་གཅིག་ཏུ་བསྡུས། ལྷག་པར་དུ་དུས་མ་འོངས་པ་དུས་ཚོད་སྙིགས་མའི་སྙིགས་མ་ལྔ་བདོ་སྡུག་བསྔལ་གྱི་འཁོར་འདམ་དུ་ཚུད་པའི་སྐབས་འདི་ལ་དེ་ནི་ཐུགས་རྗེ་ལྷག་པར་དུ་ཡང་མྱུར་བ་དེ་དེ་གུ་རུ་རིན་པོ་ཆེ་འདྲ་པོ་ཅི་ཡང་ཡོད་མ་རེད། སངས་རྒྱས་གཞན་སུ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་དེ་ནི་གསོལ་བ་འདེབས་པའི་ཡུལ་དེ་དེ་ནི་མ་ནོར་བ་ཅིག་དེ་ནི་ད་རང་ལ་སླེབས་པ་འདི་ཚེ་སྔ་མའི་བསོད་ནམས་བསགས་པའི་འབྲས་བུ་ཡིན་པ་ལ་ངོ་ཤེས་པ་ཅིག་དང་། དེའི་ཐོག་དེ་ནི་དེ་དུས་ནམ་ཡང་དེ་ནི་འགྱུར་ལྡོག་མེད་པའི་དད་པ་ཅིག་གི་སྒོ་ནས་དེ་ནི་དེ་གསོལ་བ་བཏབ་ཐུབ་ན་དེ་ནི་རང་དྲིན་རང་ལ་ཆེ་གི་རེད། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས། ད་གུ་རུ་རིན་པོ་ཆེ་ཞུ་ཡ་དེ་ཡ་གཅིག་གི་གུ་རུ་ལ་ཡང་སྣང་སྲིད་ཟིལ་གནོན། མཚོ་སྐྱེས་རྡོ་རྗེ། བདེ་བ་ཆེན་པོ་ལ་སོགས་པའི་གི་རྣམ་པ་མང་པོ་ཡོད་རེད། གུ་རུ་མཚན་བརྒྱད་ཀྱི་རྣམ་པ་མང་པོ་སྟོན་ཡ་ཡོད་རེད་དེ། ངོ་བོ་དེ་གུ་རུ་རིན་པོ་ཆེ་ཞེས་པ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་རེད། དུས་སྙིགས་མ་འདི་འདྲའི་གི་ནང་ལོགས་ལ་ཡ་ལྷ་གཞན་གྱི་ཐུགས་རྗེ་ཡལ། ལྷ་གཞན་གྱི་བྱིན་རླབས་ཡལ་བའི་སྐབས་སུ་གུ་རུ་རིན་པོ་ཆེ་གི་ཐུགས་རྗེ་ལྷག་པར་དུ་མྱུར་བ། རྩལ་ཆེ་བ། ནུས་པ་ཆེ་བ། གསོལ་བ་བཏབ་པའི་ངོ་ལ་ངན་སོང་གསུམ་ལ་ཕེབས་ནས་སྐྱོབ་ཀྱི་ཡིན་ཟེར་གསུངས་འདུག་བ། དེ་དེ་ག་ཚོད་རྫུན་བཤད་པ་མ་རེད། ང་ཚོས་རྫུན་བཤད་ཀྱི་རེད་བ། ཁྱོད་རང་དཀའ་ངལ་ཅིག་འཕྲད་ན་ང་སླེབས་ཡོང་ཨ་ཟེར་ན་སྒུག་བསྡད་ག་ཟེར་ན་སང་ཉིན་ཡོང་གི་མ་རེད། སྒུག་བསྡད་ཡ་དེ་སྡུག་གྱོང་རེད། རེད་འདུག་ག་གལ་སྲིད་ཡོང་པ་ཡིན་ན་སང་ཉིན་རྗེས་མ་བིལ་དེ་ག་ཚོད་བཏང་ཡོང་གི་རེད། ངས་ཁྱོད་རོགས་པ་བྱས་ཡིན་པ་ད་དངུལ་འཁྱེར་ཤོག་ཟེར་གི་རེད་བ། འོ་དེ་གུ་རུ་རིན་པོ་ཆེ་ལ་དེ་མེད་པ་རེད་ད། བོད་ལ་དྲིན་ཆེན་བྱས་ཀྱང་དྲིན་མི་གོ། ང་ལ་རྒྱུན་དུ་གསོལ་བ་འདེབས་ནུས་ན། དུས་ངན་ཚེ་ལོ་གཅོད་པའི་ཟློག་ཐབས་ཡོད་ཟེར་ག་འདྲ་སེ་གསུངས་འདུག་ང་ལ་རྒྱུན་དུ་གསུངས་འདུག་བ། རྒྱུན་དུ་ཟེར་ཡ་དེ་རྐྱེན་ལ་རག་མ་ལས་པ། ནམ་ཞག་རྒྱུན་དུ་ནི་སྐྱིད་སྡུག་ག་རེ་བྱུང་པ་ཡིན་ན་ཡང་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡ། འོ་དེ་རེད་འདུག་དེ་ནི་གུ་རུ་རིན་པོ་ཆེ་གི་སྐུ་དེ་ནི་འཕགས་པའི་དགེ་འདུན། གསུང་དམ་པའི་ཆོས། ཐུགས་སངས་རྒྱས་ཆགས་བསྡད་ཡོད་རེད། སྐུ་ཆོས་ཀུན་འདུས་ཀྱི་བདག་ཉིད་ཆགས་ཀྱི་འདུག་བྱིན་རླབས་ཀྱི་རྩ་བ་བླ་མ་ཡང་གུ་རུ་རིན་པོ་ཆེ་ལ་ཐེབས་ནས་འདུག་དངོས་གྲུབ་ཀྱི་རྩ་བ་ཡི་དམ་ཡང་གུ་རུ་རིན་པོ་ཆེ་ནང་ལ་ཚང་བསྡད་ཤག་འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཡང་གུ་རུ་རིན་པོ་ཆེ་ནང་ལ་ཚང་བསྡད་པ་ཡིན་དུས་གུ་རུ་རིན་པོ་ཆེ་དེ་ག་རེ། ཨ་ནི། དཀོན་མཆོག་ཀུན་འདུས་ཀྱི་བདག་ཉིད། རྩ་གསུམ་ཀུན་འདུས་ཀྱི་རང་བཞིན་ཡིན་པ་ཅིག་ལ་ཡིད་ཆེས་བློ་ཐག་ཆོད་པ་ཅིག་ཡོད་པ་ཡིན་ན། སྐྱབས་གཞན་ལ་མི་རེ། མགོན་གཞན་ལ་མི་རེ་ནས་ད་ཁྱེད་རང་རང་དུས་གསུམ་སངས་རྒྱས་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་བྱས་ནས་ཕེབས་པ་ཡིན་ན་ཡང་ཐུགས་རྗེ་དེ་ཁྱེད་རང་རང་ཆེ། ང་ལ་རེ་ས་ལྟོས་ས་ཁྱེད་རང་མ་གཏོགས་མེད་བསམ་པའི་གི་ཡིད་ཆེས་བློ་གཏད་དེ་འདྲ་ཞིག་བྱུང་པ་ཡིན་ན་ད་སྐྱོབ་ཀྱི་རེད་ད། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད། པད་འབྱུང་ང་ལ་གསོལ་བ་རྒྱུན་དུ་ཐོབ། དད་པ་ཅན་ལ་པད་འབྱུང་དགོས་ཉེན་ཡོད་གསུངས་འདུག་བ། གསོལ་བ་རྒྱུན་དུ་བཏབ་དགོས་པ་རེད། དེ་ཙམ་དུ་མ་ཟད་པར་རྡོ་རྗེ་གདན་ལ་སྟོན་པ་བཅོམ་ལྡན་འདས་ཡང་གུ་རུ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། འོག་མིན་གནས་སུ་ཀུན་ཏུ་བཟང་པོ་ཡང་གུ་རུ་རིན་པོ་ཆེ་ཆགས་ཀྱི་ཡོད་རེད། སྟུག་པོ་བཀོད་སོགས་ལ་རྡོ་རྗེ་འཆང་ཡང་གུ་རུ་རིན་པོ་ཆེ་ཆགས་ཀྱི་ཡོད་རེད། ནུབ་ཀྱི་ཕྱོགས་སུ་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སངས་རྒྱས་འོད་དཔག་མེད་ཡང་གུ་རུ་རིན་པོ་ཆེ་རེད། ཁོ་རང་ཡིན་གསུངས་འདུག་བ། དེ་ཚང་མ་ཁོ་རང་ཡིན། ཁོང་ནང་ལ་ཚང་ཡོད་གསུངས་འདུག་དེ་རེད་ཡ་རེད་དེ་ཡོད་རེད། ང་ཚོ་དེ་འདྲ་ཅིག་གི་ཡིད་ཆེས་དགོས་རེད་བ། དེ་མེད་པ་ཡིན་དུས་ང་ཚོ་ཅིག་གི་མཚམས་མཚམས་ལ་ན་བའི་སྐབས་སུ་ལ་ཟངས་ཐལ་སྨན་བླ་སྐྱབས་ཞུ་དགོས་ཡ་འདྲ་པོ། བར་ཆད་རེ་བྱུང་བའི་སྐབས་སུ་ལ་ཡ་རྡོ་རྗེ་གྲོ་ལོད་ལ་སྐྱབས་ཞུ་དགོས་ཡ་འདྲ་པོ། དེ་ཡང་ཁོ་རང་ཁོ་རང་དེ་ལས་འགན་ཡིན་པའི་བཟོ་འདྲ་ཞིག་འདུག་བ། རྡོ་རྗེ་གྲོ་ལོད་དེ་ཡ་གི་དེ་ག་ས་བར་ཆད་བྱུང་ན་ང་ཡི་རོགས་པ་བྱེད་ཟེར་སྒུག་བསྡད་པ་འདྲ་པོ་བྱས། དེ་ནས་ཟངས་ཐལ་སྨན་བླ་དེ་ནད་ན་ཚ་དེ་ངས་ནད་པ་ཐམས་ཅད་བང་བསྒྲིགས་ནས་ཁོང་ཚང་ལ་སླེབས་ཡོང་བ་འདྲ་པོ་བསམ་བློ་ཞིག་བཏང་། དེ་ཡོང་གི་འདུག་བ། དེ་འདྲ་མེད་པ་བྱས་ནས་ན་ན་ཚ་ན་དཀའ་ངལ་ག་རེ་བྱུང་པ་ཡིན་ན་ཡང་གུ་རུ་རིན་པོ་ཆེ་འདིའི་ནང་ལོགས་ལ་ཡ་དེ་ནས་ཅིག་གི་ཡི་དམ་ཀུན་འདུས། རྩ་གསུམ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡེ་ཤེས་ཀྱི་རྒྱལ་པོ་ཁྱེད་རང་རིན་པོ་ཆེ་ཡིན། བློ་གཏད་ལིང་བསྐྱུར་ཐུབ་པའི་མགོན་པོ་ཁྱེད་རང་ཡིན། གསོལ་བ་སྙིང་ཁོང་རུས་པས་བཏབ་ན་ཐུགས་རྗེ་ཁྱེད་ཀྱིས་གཟིགས་ཀྱི་རེད། འོ་ཁྱེད་ཀྱིས་མ་གཟིགས་ན་སུ་ཡིས་གཟིགས་བསམ་པ། གལ་སྲིད་ང་གི་ཐུགས་རྗེ་འཇུག་མ་ཐུབ་ན་སོ་སོ་གི་ལས་ངན་པའི་གི་སྒྲིབ་པ་རེད།